ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་ཡིན་གྱི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ང་ཚོ་ཡང་འདི་ནས་ད་ཨིན་ཇི་གི་ནང་ལ་TH གི་སྒྲ་གདངས་ཅིག་ཡོད་རེད་བ། དེ་ང་ཚོ་སྤྱིར་བཏང་ད་ང་ཚོ་བོད་རིགས་ཚོ་ལ་སྤྱིར་བཏང་ཏོག་ཙམ་དཀའ་ལས་ཁག་པོ་ཞིག་ཆགས་ཀྱི་ཡོད་རེད་སྒྲ་གདངས་དེ། ཡང་ཕྱོགས་གཅིག་ནས་བསམ་བློ་ཞིག་བཏང་བ་ཡིན་ན་ལས་སླ་པོ་འདྲ་ཅིག་བྱས། ཡང་མར་ཞིབ་ཚགས་བསམ་བློ་བཏང་བ་ཡིན་ན་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་རིང་འདིའི་སྐོར་ལ་སློབ་ཚན་ཅིག་གོ་སྒྲིག་ཞུས་ཡོད། ད་ག་རེ་ཞུ་བ་ཡིན་ན་སློབ་ཚན་འདི་TH དེ་ང་ཚོས་ཀློག་དུས་ཡང་མིན་ན་ཐ། ཡང་མིན་ན་ད། ད་ཁོ་ལ་སྒྲ་གདངས་དེ་འདྲ་གཉིས་ཡོད་རེད་བ། ཐ་ཡི་སྒྲ་གདངས་འགྲོ་ཡ་ཅིག་དང་ད་ཡི་སྒྲ་གདངས་འགྲོ་ཡ་ཅིག་གཉིས་ཡོད་རེད། ད་ང་ཚོས་ཀློག་དུས་ཡང་མིན་ན་ཐ་ཀློག་གི་རེད། ཡང་མིན་ན་ད་ཀློག་གི་རེད། དངོས་གནས་བྱས་ནས་བསམ་བློ་ཞིག་བཏང་བ་ཡིན་ན། འདི་TH དེ་ཨིན་ཇིའི་ནང་ལ་ག་རེ་ཟེར་བ་ཡིན་ན་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཟེར་གྱི་རེད། ད་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཟེར་དུས་ང་ཚོ་བོད་ཡིག་གི་ནང་ལ་ཡིན་ན་གསལ་བྱེད་30བྱས། དེའི་ནང་ལ་དེ་ནི་ཀྲ་དང་ཁྲ་དང་དེ་ཚོ་སྒྲ་གདངས་ཡོད་མ་རེད་བ། མེད་ཚར་བའི་རྗེས་ལ་དེའི་སྒྲ་གདངས་དེ་ཚོ་བཟོ་ཡ་བྱེད་པ་ལ་ང་ཚོ་ག་རེ་བྱེད་ཀྱི་རེད། ཀ་དང་ཀ་ལ་ར་བཏགས་བསྣན་པའི་གི་ང་ཚོ་ཀ་ར་བཏགས་ཀྲ། ཁ་ལ་ར་བཏགས་བསྣན་པའི་གི་ཁ་ར་བཏགས་ཁྲ་ཟེར་ནས་འདི་འདྲ་བཟོ་ཡ་ཅིག་ཡོད་རེད་བ། འོ་འདི་ཚོ་རིགས་ལ་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཟེར་གྱི་རེད། ད་གཅིག་པ་གཅིག་རྐྱང་འདི་ཨིན་ཇིའི་ནང་ལ་ཡང་འདི་འདྲ་བྱས་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཡོད་རེད། དེའི་ནང་ནས་ད་TH གི་སྒྲ་དེ་ང་ཚོ་བོད་རིགས་ཚོ་ལ་འདོན་ཡ་དེ་སྒྲ་གདངས་སྒྲ་དེ་འདོན་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཅིག་ཡོད་རེད། ཐ་ལབ་པ་ཡིན་ན། ཐ། ཡང་མིན་ན་ད། འདི་འདྲ་ཅིག་ལབ་པ་ཡིན་ན་ག་རེ་བྱེད་ཀྱི་འདུག་ལྕེ་ལེ་དེ་ཕྱི་ལོགས་འདོན་གྱི་མི་འདུག་བ། སོ་ཡི་བར་དག་ལ། ད་དངོས་གནས་ཀྱི་ཀློག་སྟངས་ལྟ་བ་ཡིན་ན་ག་རེ་ཟེར་བ་ཡིན་ན། ལྕེ་ལེ་དེ་ཡ་སོ་དང་མ་སོ་གཉིས་ཀྱི་བར་ན་ཕྱི་ལོགས་སྟོན་དགོས་ཀྱི་ཡོད་རེད། ཏ། ད། ཏ། ད། ད་ཟེར་ན་སྒྲ་གདངས་གཉིས་ཡོད་རེད་བ། ཏ། ད། འོ་འདི་དེ་ག་རེ་ཟེར་ན། ད་ཁོ་རང་TH གི་སྒྲ་གདངས་དངོས་གནས་དེ་རེད། ཨིན་ཇི་ནང་ལ་ཡོད་པའི་གི་སྒྲ་གདངས་དངོས་གནས་དེ་རེད། ད་འདི་ང་ཚོའི་ནི་བོད་ཀྱི་སྐད་ཡིག་ནང་ལ་འདིའི་སྒྲ་གདངས་དེ་ཡོད་རེད་ཟེར་ན་ད་ནི་ཡོད་མ་རེད་བ། ད་ག་རེ་གསལ་བྱེད་30ནང་ལ་ཡོད་མ་རེད་ཅེ་ན། ཨ་ནི་མགོ་ཅན་བསྣན་པ་ཡིན་ན་རེད། མེ་ཏོག་བསྣན་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་སྒྲ་གདངས་དེ་ཡོད་མ་རེད། མེད་ཚར་བའི་རྗེས་ལ་ང་ཚོ་འདི་སྒྲ་གདངས་དེ་གསར་དུ་ཅིག་སྦྱང་དགོས་ཀྱི་ཡོད་རེད། ང་རང་ཚོའི་གི་བོད་ཀྱི་སྐད་ཡིག་རང་ལ་ཡོད་བསྡད་པ་ཅིག་གཞི་བཟུང་བྱས་ནས་མ་ཡིན་པ་ཅིག་ཐ་དང་ད་མ་ནོར་བ་བྱས། གསར་པ་ཅིག་སྒྲ་གདངས་གསར་པ་ཅིག་གི་ངོ་བོ་བརྒྱུད་ནས་སྦྱང་དགོས་ཀྱི་ཡོད་རེད། འདི་ཀྱང་ད་ནི་སྒྲ་གདངས་འདོན་སྟངས་དེ་འདི་འདྲ་རེད། ཏ། ད། ད་དེར་སྒྲ་གདངས་གཉིས་འདུག་བ། ཏ་ལབ་དུས་ང་ཚོ་ག་རེ། Voiceless ལབ་ཀྱི་རེད། Voiceless ལབ་དུས་ཏོག་ཙམ་སྒྲ་གདངས་ཞི་བ་འགྲོ་གི་རེད། ཏ། ད་ལབ་དུས་དེ་ལ་ང་ཚོ་དམིགས་པ་ཟེར་དགོས་རེད། ད་དེ་ལ་ཅིག་vibration ལབ་ཀྱི་རེད། དིར་བྱེད་པའི་གི་བཟོ་ལྟ་ཞིག་ལབ་ཀྱི་རེད། ཏ་ལབ་དུས་ཡོད་མ་རེད། ད་ལབ་དུས་ཟི་ཅིག་བྱེད་ཡ་ཅིག་ཡོད་རེད། འདི་རེད་ད། འདི་ཡག་པོ་བྱས་ནས་ཅིག་ཤེས་པ་ན་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཅིག་ཡོད་རེད། ད་འདིའི་མཇུག་དེ་ལ་ང་ཚོ་ག་རེ་ཟེར་ན་འདི་སྦྱང་ཡ་ཡིན། ད་འདི་ལ་སྒྲ་གདངས་གཉིས་འདུག་བ། ཐ་དང་མཚུངས་པའི་གི་TH གི་སྒྲ་གདངས་གཅིག་དང་། ཏ་ཐ་ད་ཞེས་པའི་གི་ད་དང་མཚུངས་པའི་TH གི་སྒྲ་གདངས་གཉིས་ཡོད་རེད། ད་དང་པོ་དེ་ང་ཚོ་ཐ་དང་མཚུངས་པའི་གི་སྒྲ་གདངས་དེ་སྦྱང་ཡ་ཡིན། ཐ་དང་མཚུངས་པའི་གི་སྒྲ་གདངས་ད་འདི་ལ་དམར་པོ་ཡོད་རྒྱུ་དེ་ཚོ་འདི་མཚུངས་པོ་ད་ནི་TH གི་འདི་རེད། དང་པོ་དེ་ལ་think། ད་ནམ་རྒྱུན་ང་ཚོ་ག་རེ་བྱེད་ཀྱི་རེད། Think། I'm thinking། དེ་ནི་ལབ་དུས་སྙན་པོ་འདུག་གི། I'm thinking། དངོས་གནས་བྱས་ན་I'm thinking རེད། ང་ཚོས་ནམ་རྒྱུན་ག་འདྲ་ཀློག་གི་རེད། I'm thinking། ང་རང་ཚོ་གི་བོད་ཀྱི་སྐད་ཡིག་ནང་གི་ཐ་དེ་གཞི་བཟུང་བྱས་ནས་ཀློག་གི་རེད་བ། དེ་འདྲ་མ་ཡིན་པ་བྱས། Think། I'm thinking། ངས་བསམ་བློ་གཏོང་བཞིན་ཡོད། Think ལབ་དུས་བསམ་བློ་གཏོང་བ་བྱས། དེ་ག་ནང་བཞིན་གྱི་ང་ཚོ་ཐུགས་རྗེ་ཆེ་ལ་ག་ལབ་ཀྱི་རེད། ནམ་རྒྱུན་ང་ཚོ་thank you། Thank ལབ་དུས་དེ་ལྕེ་ལེ་ཕྱི་ལོགས་སླེབས་མི་འདུག་བ། མ་སླེབས་ཚར་བའི་རྗེས་ལ་TH གི་སྒྲ་གདངས་འདོན་སྟངས་དེ་ནོར་ཚར་བ་ཅིག་རེད། ད་ང་ཚོ་ག་རེ་བྱེད་དགོས་རེད། Thank། Thank you། Thank you། འདི་འདྲའི་ཞིག་སླེབས་དགོས་རེད། དེའི་མཇུག་དེ་ལ་ཡང་ང་ཚོ་ད་TH དེ་ག་དུས་ཡིན་ན་ཚིག་གི་མགོ་ལ་ཡོད་པའི་ངེས་པ་ཡོད་མ་རེད། མཚམས་མཚམས་ཚིག་གི་མཇུག་ལ་ཡོད་རེད། དཔེར་ན་འདི་ནང་ལ་སོ་ལ་ང་ཚོས་teeth། Teeth། འགྲིག་འདུག་བ། Teeth། དེ་འདྲའི་ཅིག་རེད། ད་ཡང་འདི་ལ་མཇུག་ལ་ཡོད་པའི་གི་གཞན་པ་ཞིག་འདུག་བ། དེ་ལ་དཔེར་ན་ང་ཚོ་ཁྲུས་གསོལ་བ་ལ་bath། Bath། ནམ་རྒྱུན་ང་ཚོ་ག་རེ་bath། ཨོ་ཡ། Bathroom ལབ་ཡོད་ང་ཚོ་bathroom། མ་ཡིན་པ་ཞིག་bathroom། ཨོ་དེ་འདྲ་ཞིག་ལབ་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་དཀྱིལ་ཁ་ལ་ཡོད་དེ་འདྲ་འདུག་བ། ང་ཚོ་རྒྱལ་ཁབ་ཀྱི་རྒྱལ་གླུ་ལ་ག་ལབ་ཡོད་National Anthem། ང་ཚོ་ནམ་རྒྱུན་ག་ཀློག་གི་འདུག་National Anthem། Anthem ལབ་ཀྱི་འདུག་ཐ་རང་ཁྱེར་ནས་འགྲོ་གི་འདུག་བ། ཐ་རང་ཁྱེར་མེད་རེད། National Anthem། Anthem། ཨོ་ཡ། དེ་འདྲ་ཞིག་རེད། ད་འདིའི་མཇུག་དེ་ལ་ང་ཚོ་ག་རེ་ཞུ་ན། ད་ཐ་དང་མཚུངས་པའི་གི་འགྲོ་ས་ར་དེ་ལ་ཏ་བྱས་ནས་འགྲོ་རེད། ད་ང་ཚོ་ག་རེ་ད་དང་མཚུངས་པ་དེ་ལ་ད་ཟེར་ནས་འགྲོ་ཡ་དེ་ཡིན། ད། ད། ད་དང་པོ་དེ་ན། This. This. དེ་འདྲ་ཞིག་འགྲོ་ཡ་ཞིག་འདུག་བ། This is a pen. འདི་སྨྱུ་གུ་ཞིག་རེད་ལབ་དུས་ནམ་རྒྱུན་ང་ཚོ་ག་ཅིག་རེད། This is a pen. འདི། ད་ཟེར་འགྲོ་གི་འདུག་བ། དེ་འདྲ་མ་ཡིན་པ་བྱས། This is a pen. ཞེས་དེ་འདྲ་ཞིག་འགྲོ་ཡ་བྱས། ཨ་ནི་དེའི་རྗེས་ལ། They. ནམ་རྒྱུན་ང་ཚོ་ག་ཅིག་རེད། They ཅིག་རེད་བ། They are my friends. ཁོང་ཚོ་ངའི་གྲོགས་པོ་རེད། They. They ལབ་དུས་ཁོང་ཚོ་བྱས། དེ་ག་ནང་བཞིན་གྱི་ང་ཚོས་ག་རེ་བྱ་ཡི་སྒྲོ་ལ་ག་རེ་རེད། བྱ་སྒྲོ་ལ་ནམ་རྒྱུན་ང་ཚོ་བྱས་པ་ན་feather། Feather ལབ་ཀྱི་རེད་བ། དེ་ནོར་བ་རེད། Feather། Feather། འོ་དེ་འདྲ་ཞིག་འགྲོ་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཨ་པ་ལགས་ལ་པཱ་ལགས་པཱ་ལགས་ལ་father། Father ལབ་ཀྱི་འདུག་དེ་ལྕེ་ལེ་ཐོག་ལ་འདོན་གྱི་མི་འདུག་བ། མ་འདོན་ཚར་བ་བྱས་ན་ནོར་ས་རེད། Father། Father། དེ་འདྲ་ཞིག་འགྲོ་དགོས་རེད། དེའི་རྗེས་དེ་ནི་དེ་ག་ནང་བཞིན་གྱི་though། Though ཟེར་དུས་ང་ཚོ་རྐྱང་ཡ་ཡང་གསུམ་གྱི་དེ་ཅིག་ཡོད་པ་དེ་རེད། དེ་རྗེས་ད་ང་ཚོ་འདི་ནས་སྒྲ་གདངས་འདི་གཉིས་སྦྱོང་བརྡར་བྱེད་ཅིག་གི་འདིར་བ། སྒྲ་གདངས་འདི་སྦྱོང་བརྡར་བྱེད་པ་ལ་ད་ངས་འདི་ནས་མར་ཀློག་དགོས། ངའི་རྗེས་སུ་ཁྱེད་ཚོས་ཀྱིས་ཀློག་འདོན་བྱེད་ཤོག་ཨ། I think this book is thrilling. ཡ་ཁྱེད་ཚོས་ཅིག་ཀློག་ཨ། ཨོ་ཡ། ངའི་བསམ་པར་དེབ་འདི་སྤྲོ་སྣང་ཆེན་པོ་འདུག Thrilling ཟེར་དུས་སྤྲོ་སྣང་ཆེན་པོ་ཟེར་གྱི་རེད་བ། Thrill ཟེར་དུས་སྤྲོ་སྣང་ཟེར་གྱི་ཡོད་རེད། Thrilling ལབ་དུས་སྤྲོ་སྣང་ཆེན་པོ་ཟེར་གྱི་ཡོད་རེད། སྤྲོ་སྣང་ཅན་ཟེར་གྱི་ཡོད་རེད། དེ་ག་ནང་བཞིན་ཡང་བསྐྱར་དཔེ་མཚོན་ཅིག་ཞུ་གི་ཡིན་ད་དེ་རེད་བ། Thank you for that thoughtful gift. ཡ་ཁྱེད་ཚོས་ཅིག་ཀློག་གི་ཡིན་ད། དཔེ་ཡག་པོ། ཡང་བསྐྱར་ཅིག Thank you for that thoughtful gift. ཨོ་ཡ། Thoughtful ཟེར་དུས་སྤྱིར་བཏང་ད་བསམ་བློ་ཞེ་པོ་བཏང་ཡ་ཡོད་པ་ལ་ལབ་དགོས་རེད། ད་ཡིན་ན་ནམ་རྒྱུན་ང་ཚོ་བོད་སྐད་ནང་ལ་འདི་གི་ཐ་སྙད་དེ་ལ་བསམ་བློ་ཞེ་པོ་བཏང་ཡ་ཡོད་པ་ལབ་ཀྱི་མ་རེད། བསམ་བློ་ད་ག་ཚོད་བཏང་ན་རྫོགས་ཡ་མེད་པ། བསམ་ཡུལ་ལས་འདས་པ་དེ་འདྲ་བེད་སྤྱོད་བཏང་གི་རེད་བ། བསམ་ཡུལ་ལས་འདས་པའི་ལག་རྟགས་དེའི་ཆེད་དུ་བཀའ་དྲིན་ཆེ། ད་ཡང་བསྐྱར་ཅིག་ད། My brother takes 30 things to the party. ཡ་ཁྱེད་ཚོ་ཅིག་ཀློག་གི་ཡིན་ད། དཔེ་ཡག་པོ། ཡང་བསྐྱར་ཅིག My brother takes 30 things to the party. To the party. ཨོ་ཡ། ངའི་ཕུ་ནུས་ག་ཟེར་ན་ད་ན་རོ་དེ་ཞབས་ཞུ་བྱེད་དང་ངའི་ཕུ་ནུས་གླིང་ག་ཅ་ལག་ད་དེ་དོན་དག་གལ་ཆེན་པོ་མ་བཏང་བ་ཞིག་ང་ཚོ་ད་ལྟ་སྒྲ་གདངས་སྦྱངས་པའི་སྐབས་རེད། འདི་འདྲའི་ཅིག་བྱས། ད་འདིའི་མཇུག་དེ་ལ་ཁྱེད་ཚོ་ད་དེ་རིང་གི་སློབ་ཚན་དེ་ག་རང་ངའི་ངོས་ནས་ཁྲིད་ཡ་དེ་སློབ་ཚན་དེ་ག་རང་རེད། ད་ཁྱེད་ཚོའི་ངོས་ནས་ག་རེ་བྱེད་དགོས་ཟེར་ན་ནང་སྦྱོང་བྱེད་དགོས་ཀྱི་རེད། ནང་སྦྱོང་བྱེད་སྟངས་དེ་ལ་ད་འདི་ལ་ག་རེ་ཟེར་ན་འདི་འདུག་ཨ། ད་གཉིས་བྲིས་ཚོ་གཅིག་རེད། དེ་ཡིན་ནས་དང་པོ་དེ་ག་རེ་བྱེད་དགོས་ཟེར་ན། ལྕེ་ལེ་དེ་ད་ང་ཚོས་ཕྱི་ལོགས་བཏོན་ནས་ཐ། ཐ་ཟེར་ནས་སྦྱོང་བརྡར་བྱེད། སྦྱོང་བརྡར་བྱེད་པ་དེ་ཁྱོད་རང་ཡང་མིན་ན་ཁ་པར་ནང་གི་པར་ཆས་ལ་ལྟ་ནས་སྦྱང་། ཡང་མིན་ན་ག་རེ་བྱེད་ཟེར་ན་མེ་ལོང་ནང་ལ་ལྟ་ནས་སྦྱང་ད། སོ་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 ལ་ལྟ་ནས་ཐ། ཐ་ཟེར་ནས་དེ་ནས་སྦྱང་ད། དཔེ་ཡག་པོ་ཡོད་རེད། ད་ལྟོ་ཆོབ་ཚ་བོ་ཡོད་རེད། ད་ཡིན་ཁྱེད་རང་ངོ་ཚ་བོ་ཅན་ཅིག་ཡིན་ན་ནི་ད་ཟུར་ལ་འགྲོ་ནས་མིས་མ་མཐོང་བ་བྱས་ནས་སྦྱང་མ་གཏོགས་ཡང་མིས་ཁྱེད་རང་ལ་སྨྱོན་པ་རེད་ལབ་སྲིད་པ་རེད། གཉིས་པ་དེ་ང་ཚོ་ག་རེ་ཟེར་ན་ཨ་ནི་རེས་མོས་བྱས་ནས་སྦྱང་ཡ་དེ། Think, this, thank, that. འོ་དེ་རེད། ཐ་ཡོད་རྒྱུ་ཅིག་དང་ཐ་ཡོད་རྒྱུ་ཅིག་རེས་མོས་རེས་མོས་བྱས་ནས་ཀློག་ཡ་བྱས་ནས། Think, this, thank, that. འོ་ཡ། གསུམ་པ་དེ་ལ་ང་ཚོ་ག་རེ་ཟེར་ན་དེ་ལ། ཨིན་ཇི་སྐད་ལ་ཡིན་ན་tongue twister ལབ་ཀྱི་རེད་བ། Tongue twister ལབ་དུས་ལྕེ་ལེ་གི་རྩལ་སྦྱོང་། 30 thoughtful thinkers thanked their teacher. ཨོ་ཡ། འདི་ཚར་གསུམ་ཀློག་པ་བྱས་ཏེ་ཚར་རེ་རེ་ལ་ཏོག་ཙམ་མགྱོགས་སུ་མགྱོགས་སུ་མགྱོགས་སུ་བཏང་ཡིན་ད། དང་པོ་ངས་ཅིག་བྱས། འདི་ཅི་ལ་ཁྱེད་རང་ཚོ་ཅིག་ལས་འདུག་ལྟ་ཤོག་ཨ། 30 thoughtful thinkers thanked their teacher. ཨོ་ཡ། 30 thoughtful thinkers thanked their teacher. ད་དུང་ཡག་པོ་ཞེ་དྲག་ཞིག་སླེབས་མི་འདུག་ཨ། འོ་དེ་འདྲ་བྱས་ནས་ད་སྦྱོང་བརྡར་མང་པོ་བྱེད་དགོས་ཀྱི་རེད། ལགས་སོ། དེ་ནི་ད་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། འདི་དེ་གལ་ཆེན་པོ་རེད། འདི་ཡག་པོ་ཅིག་སྦྱངས་པ་ཡིན་ན་ཁྱེད་རང་ཚོ་དབྱིན་ཇི་གི་སྒྲ་གདངས་ཡག་པོ་ཞེ་དྲག་ཞིག་སླེབས་ཀྱི་རེད། བྱས་ཙང་ཐོབ་རྒྱག་དགུ་བརྒྱ་བསམ་བློ་བཏང་དུས་ཕྲུ་གུ་ཆུང་ཆུང་གིས་སྦྱང་ཡ་འདྲ་བོ་ཞིག་ཡོད་རེད། དེ་ཡིན་ན་དཔེ་གལ་ཆེན་པོ་རེད། དེ་སོ་ཡང་བསྐྱར་ཡང་བསྐྱར་སྦྱང་རོགས་ཞེས་ཞུ་ཡ་ཡིན། དེ་ནི་ང་ཚོ་ད་ལམ་གྱི་སློབ་ཚན་དེ་རང་ཡིན། སློབ་ཚན་དེ་མི་གང་མང་མང་ཅིག་ལ་བརྒྱུད་སྐུར་གནང་རོགས་ཞེས་བཀའ་དྲིན་ཆེ།